འགྲོ་འགྲོ་འགྲོ་བོད་ལ་ལོག་འགྲོ། Hello, welcome back to my channel. ཨ་ནི་དེ་རིང་བརྙན་ཐུང་ག་རེ་བཟོ་ཡ་ལབ་ན། ང་ནམ་རྒྱུན་ཨེབ་སི་མང་པོ་ང་ཚོ་བེད་སྤྱོད་བཏང་གོ་ར། ཨ་ནི་འོ་འདི་ག་ཅིག་ང་དུག་ལོག་གྱོན་དགོས་བསམ་སོང་། ཡེ། ང་དགའ་བསྡད་ཤག་ཁྱེད་ཚོ་འདི་གྱོན་ཡ་ད་གང་བྱུང་མང་བྱུང་གྱོན་ཡ་ད་ཟེར་སོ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 ་ཡ། ཨ་ནི་དེ་སའིཌ་ལ་མཐོང་གི་རེད། མཐོང་བསྡད་ཤག་ངས་དེ་མཐོང་ཡ་ཆེད་དུ་བཞག་མ་རེད། སའིཌ་ལ་ཤར་ད་ར། སའིཌ་ལ་ཤར་ཡིན་པའི་སྐད་ཆ་རེད། ད་མཐོང་བསྡད་ཤག་འདི་བྱས་ནས་ངས་བསྒྲིགས་ནས་བཞག་ཡོད་རེད། ཨ་ནི་དེ་ཟ་ཁང་གཅིག་གོ། ཨ་ནི་དེ་ངས་དེ་འདི་པེ་པར་བཟོས་ཡིན་པ། ཨ་ནི་འདི་བསྡུ་གི་བསྡུ་གི་བྱེད་དགོ། ཨ་ནི་གྱོན་གི་གྱོན་གི་བྱེད་དགོ། འདི་བྱེད་སོ་ལས་བྱ་ལག་པས་བྱས་རེད་ཤི་ད་ག་ཆུ་བཏང་ལས་བྱ་ཆུ་མན་ཏར་ཏག་ག་འདི་རང་ན་འདི་ཡོད། ངས་ཚང་མ་བདམས་ཚར། ངས་ལ་བདམས་མེད་ད་ཡ། ཡིན་ནའི་འདི་ངས་ལ་ག་འདི་ཁྱེད་དེ་འོ་ད་འདི་བྱེད་འོ་ར། འདི་དེ་བཞག་ཨ་ནི་ག་རེ་ཡིན་པ་འགྲོ་འདུག་གེས་བྱེད་ད་ལས་ཅིག་ཡོད། དང་ཤོས་ཁོ་རང་ཀོལ་ཁེས། ཀོལ་ཀོལ་ལས་ཅིག་ཀོལ་ག་ཅིག་དུག་ལོག་ཁྱོན་ནས་སླེབས་འོ་ར། ག་བྱེད་དེ། བདེ་བོ་ཡིན་པས། ཨ་ལེ་རེད། ཧ་མ་སོ། ཀོལ་ག་ཅིག་ག་འདྲས་མཐོང་སོང་ལས་ཅིག་ཡོད། གྷི་རིན་དང་ཝའིཊ་ཡོད་ར། ཨ་ནི་གྷི་རིན་དང་ཝའིཊ། ཝའིཊ་ཏིས་ཏིས་ཡོད་དེ་ལ་དེ། ད། ཝའིཊ་ག་ཅིག་ཌི་ཛའིན་ད། ཨ་ནི་བཀྲ་ཤིས་ལུ་དེ། ཨ་ཅག་གིས་བཟོ་རོགས་བྱས་སོང་། ཐུགས་རྗེ་གནང་ཨ་ཅག་ཨ་ནི་ལྟ་འོ་ར། ད་ད་ག་རང་རེད། ཀོལ་ག་ཅིག་ད་ག་རང་ཡིན། ཆུ་མན་ཏར་ཧོ་ཇ་ཡེ་ལས་ཅིག་ཡོད། དེ་དང་ནི་ག་རེ་ཡིན་པ་འགྲོ་གི་འདུག་དེ་མ་མཐོང་ཡ་མཐོང་གོ་ར་འུ་ཐུག་སི་ནེབ་ཅེཊ། སི་ནེབ་ཅེཊ། ཨ་མ་སྙིང་རྗེ་ལ། སྙིང་རྗེ་ལ། སི་ནེབ་ཅེཊ་ཧ་འོ་ཡོད་ཀྱི་རེད། བུ་མོ་ཚང་མ་སི་ནེབ་ཅེཊ་ལ་གང་དེ་པར་སྙིང་རྗེ་མོ་ཐེབས་ཡོད་ཡ། ཟེར་མ་མེད་ན་བི་གང་དེ་ཟེར་མ་ཐེབས་གོ། དེང་སང་ཨིན་སི་ཊ་གྷ་རམ་ག་ཅིག་ཨེབ་སི་ལེན་ནས་ཨིན་སི་ཊ་གྷ་རམ་རིལ་སི་ལ་དེང་སང་ངས་ཁ་ལོར་དང་ང་ག་རེ་ལ་ཡ་ཁྲལ་ཞིག་འོ་ལ་ད་ལས་ཅི་ཡོད། ཨིན་སི་ཊ་གྷ་རམ་ལ་དེང་སང་ཕིལ་ཊར་ཡག་པོ་ཡག་པོ་ལས་ད་འོ་དེ་བཞིན་ནས་སི་ནེབ་ཅེཊ་ཞེ་དྲག་ཡུ་སི་མི་འདུག་མ་གཏོགས་ཡ། སྔོན་མ་ཡིན་ན་དུས་ཚོད་ཅིག་ལ་སི་ནེབ་ཅེཊ་ཡོད་ད་རེད། ཨ་ནི་སི་ནེབ་ཅེཊ་ག་ཅིག་ཨའུཊ་ཕིཊ་གང་འདི་རེད། སེར་པོ་དང་དཀར་པོ། ཨ་ནི་འདི་རེད། ང་ཚོ་སྔོན་མ་ཡོད་ཡུ་སི་བཏང་གི་ཡོད་ཀྱི་སི་ནེབ་ཅེཊ། སི་ནེབ་ཅེཊ་དང་བི་སི་སི་ཊུ་བེལ་ལེན་འདི་ཡོད། འོ་འདི་ཡོད་ཡུ་སི་བཏང་ཡ་བྱ་བ་ཟེར་མ་ཡོད་ཆེ་གི། ཏམ་བུ་ལ་ཏམ་བུ་ལ་ལས་བྱ་སོང་། ད་དེ་དང་པོ་ལ། ཡུ་ཊུབ། འགྲོ་འགྲོ་འགྲོ་བོད་ལ་ལོག་འགྲོ་ལབ་བྱ་སོང་ལ། ངའི་ཡུ་ཊུབ། ངའི་ཡུ་ཊུབ་ག་ཚོད་མཐོང་སོང་ལབ་བྱ། ད་ད་བོད་སུ་མིན་ཆུ་གི་སུ་ཡིན། ང་དམར་པོ་དུག་ལོག་ག་ཡིན་ནས་ཉོས་མིན་ན་ད་ལྟ་བར་དུ་ཧ་མ་སོང་། དམར་པོ་འགྲོ་ཆེ་མི་འདུག་ཡ། མེ་རུན་ཀ་ལར་འགྲོ་འདུག་ར། དམར་པོ་མི་འདུག་ལགས་སོ། ངས་ཁྱེད་ཚོ་ཡང་འདི་བྱེད་ད་ལགས་སོ། དེ་བི་སི་ཝིན་ཇི་གི་སི་ཊའིལ་སྙིང་རྗེ་མོ་ཆགས་སྟེ་ཡིན། ཕྱི་ལོགས་གྱོན་ནས་འགྲོ་ན་བི་འགྲིག་འདུག་ད་བ་ཡང་འདི་བྱེད་ནས་སྙིང་རྗེ་མོ་འདུག་བི་སི་ཝིན་ཇི་འགྲོ་ཐུབ་མི་འདུག་ད། ཨ་ནི་ལྟ་འོ་ར། དེ་གོ་ལོང་དུ་ཞེ་དྲག་དེ་སྙེ་མ་ཁུང་དེ་ཡོད་རུ་ཆུག་དེ་ཡག་པོ་མི་འདུག་ཨ་ནི་ཞི་ལས་ཤ་ཞི་ནས་དེ་དང་འོ་ར། ཁྱེད་ཚོ་ཡང་དེ་གྱོན་གྱི་རེད་ད་བ་ཡིན། ཨར་བ་ནིག་ ང་ཚོ་ཚང་མ་སྐྱིད་པོ་བྱུང་ན་ལག་པ་གསུམ་བརྡབ། ང་ཚོ་ཚང་མ་སྐྱིད་པོ་བྱུང་ན་རྐང་པ་གསུམ་བརྡབ། ཨ་ནི་ངས་ཅི་ཨར་པ་ནི་ཀ་ཅི་ག་འདྲ་མཐོང་སོང་ལབ་ཅིག་ཡོད། དེ་པི་བེ་སུ་ཡིན་རྒྱུ་རེད། སྙིང་གཏམ་ལན་འདི་བྱས་ནས་ཕྱི་ལ་འགྲོ་ན་འགྲིག་ཟིག་ད་བས། ཨ་ནི་ཨར་པ་ནི་ཀ་ཅི་རེད། དེ་ཕྱི་རུ་ལ་ཨེ་འདི་སྟོན་མི་ཤ་དེ་དེ་ཅི་སི་ཊག་བྱེད་དེ་མ་ཨེ་འདི་བྱེད་པིང་ཀབ་ག་རེ་པ། ཨེ་འདི་འགྲོ་ན་ལེན་པོ་འདུག་ད་བས་ང་ཚོ་བུ་སུ་ཡིན་རྒྱུ་དེ་ཚོ། གྱོན་ནས་འགྲོ་ཚུལ་དང་ཕྱི་ལོ། ཨ་ནི་ང་བེ་འཇུ་དཀར་པོ་དང་མང་དྲགས་ཡོད་རྐང་བཙུགས་ནས་དེ་བེ་སུ་ཡིན་རྒྱུ་གྱོན་པ་ང་ལ་བེ་སུ་ཡིན་རྒྱུ་དཀར་པོ་དང་འོ་དེ། Peace out. ད་ལྟ་འོ་ལ། ད་གཞི་ལས་ཤ། ག་འདི་གཏམ་ག་ཁྱེད་ཚོ་ལ་ད་ལས་ཅི་ཡང་ཟིན་མ། དེ་དང་པོ་ར་སའིཌ་དེ་དང་པོ་ར། Amazon. ཏིང་ཏོང་ཏིང་ཏོང་། दीदी आपका पार्सल आया है। ད་ང་ཡང་འདིའི་བི་ཌིའོ་དེ་ཟེར་ར་ང་སྨྱོན་མ་ཆགས་འདུག་ད་འོ་འདི་སུ་ཁྱད་མཚར་འདི་བྱེད་ཤོག་འདུག दीदी आपका पार्सल आया है ལབ་ཞིག་སུ་མ་ལེ། ཨ་ནི་དེ་ང་ཇིམ་འགྲོ་ད་ཇིམ། ཨེ་མ་ཟོན་སྐྱེལ་ས་ཡིན་ཟེར་ང་ཇིམ་འགྲོ་དེ་ཇིམ་འདུག་ཨེ་མ་ཟོན་བུ་མོ་ལེར་ད། ཌི་ལི་ཝ་རི་བོའི་བུ་མོ་ལེར་ད། Peace out. ཨ་ནི་གཉིས་ལགས་སོ། ཁྱེད་ཚོ་ནི་རྗེས་ཤོར་གི་འདུག་ཡོང་ནི་སུ་འདི་བི་ཌིའོ་སུ་ར། གཉིས་ནས་འདི་དང་པོ་ར། ཨོ་ལ། ཨོ་ཁེ། ཨ་ནི་ངའི་ཨོ་ལ། ཨོ་ལ་ཞོན་པའི་ངའི་རྒྱབ་ལ་ཞོན་བཏང་བུར། ངའི་ལས་དང་ང་འདི་བི་ཌིའོ་ཟེར་དང་སྨྱོན་པ་ཆགས་རོགས་བྱེད་འདུག་ཨ་ནི་འདི་རོ་འདི་ལུས་སོར་གྱི་སྔོན་མ་ང་རྒྱག་པ་འདི་རུ། ཁོ་འདི་ལུས་སོ་ད་ནི་བི་འགྲོ་སར་དང་འདི་ང་རྒྱག་པ་སྐབས་སུ་ཡོད་འདི་ཕི་ཊིང་ཏག་ཏག་རེད་ད་ར་ད་ལྟ་འདི་སྐམ་པོ་ཆགས་ར་འོ་དེ་བྱས་ནས་ཡོད་འདི་ཡོད། ལུས་རེད་ཤི། ངའི་ཨོ་ལ། ཨ་ནི་ལགས་ལ་གཅིག་གཅིག་པོ་ལས་ར་གཅིག་ད་ག་རེ་ལྟ་ལོ། གཅིག་ག་རེ་ལྟ་ལོ། གཅིག་འོ་ན་སུ་ང་བི་དྲི་པ་ཅི་ཤི། ད་ལྟ་འོ་ལ་གཅིག་གར་འདུག་སི་ནེབ་ཅེཊ་འགྲོ་ས་ཀོལ་འགྲོ་ས། ཞི་པོ་ག་ར་དྲི་པ་ཅི་ཤི་གོ་འདི་སུ། ཨ་ལེ་ནེཊ་ཕི་ལིག་སི། ནེཊ་ཕི་ལིག་སི། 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 ཡ་ནེཊ་ཕི་ལིག་སི། ལ་དྭགས་ཡང་ནེཊ་ཕི་ལིག་སི་ལས་ཤ། ཨ་ནི་ཡ་ཡ་ནེཊ་ཕི་ལིག་སི། ཁྱེད་ཚོ་ཡིན་ད། ཇ་མ་སུ་ཡིན་ད་གི། མ་འོ་མི་འདུག་ཡ་ང་ལ་འོ་དེ་ཤི་ནི་ཡོད། ཨ་ཡ་ད་ད་ཇ་མ། དེ་ཕེ་ཤན་ངའི་ཌི་ཛའི་ནར་ངར་ད་བར། ད་ད། ནའོ་འགྲོ་ཟེར་དེ་མ་སྟོང་པ་དེ་མ་དེ་གང་། ཐམ་ནེལ་འདི་ཟེར་བ་ཟེར། ཐམ་ནེལ་པར་གཅིག་ཀྱང་ཆེ་བ་ལས་གཅིག་ཡོད། འགྲིག་སེ། ཁྱེད་ལེན་པོ་མཐོང་གི་འདུག་ད་མཐོང་བ་ད། ཨོ་དེ་རུ་མང་རེད། ཨ་ན་ནི་ཁྱེད་ཚོ་ག་རེ་སྣང་བ་འགྲོ་སོང་ལབ་མེད་ཡ་དེ་རིང་། ག་འདི་སྣང་བ་འགྲོ་མ་སོང་ད་ག་འདི་འདི་ཡག་པོ་མི་འདུག་འདི་འདྲ་བོ་མི་འདུག་ག་འདི་མཐོང་སོང་འོ་འདི་ཀ་མེན་ནང་བྲིས་རོགས་བྱེད་ལོ། ཨ་ནི་ཨ་ཡིན་ནོ་ཁྱེད་ཚོ་ལ་ཀ་མེན་བྲིས་མ་རེད། བག་རོར་ང་རང་ལ་ལ་ནི་ཡ་བྲིས་མ་རེད་ཡ། ཡིན་ནའི་བི། དུས་ཚོད་ཏིས་ཅིག་རག་ན་བི་ཡ་འོ་འདི་ཀ་མེན་ནང་བྲིས་རོགས་བྱེད་དོ་ག་འདི་ངས་ཅིག་མེ་ཅིང་ཆགས་མ་སོང་ལབ་ཡ་ཅིག་ཡ། ཨ་ནི་ངས་ད་མང་ཆེ་བ་ད་མེ་ཅིང་བཟོ་ཡ་རང་འདི་ཕྱིན་ཡ། ཁ་ལོ་རེ་མེ་ཅིང་བཟོ་ཡ་རང་ཊ་རའི་ཕྱིན་ཡ། ཨ་ནི་ཁྱེད་ཚོ་ག་འདི་མེ་ཅིང་མཐོང་མ་སོང་འོ་འདི་བྲིས་རོགས་བྱེད་ལ་ཀ་མེན་ནང་། ཚང་མ་ལ་ལ་བའི་ཚེ་རིང་།